རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་དང་སངས་རྒྱས་པའི་ཆོས་ཀྱི་བསླབ་མཁན། སངས་རྒྱས་པའི་ཆོས་ཀྱི་རྗེས་སུ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཕལ་ཆེར་བོད་ཡིག་མ་ཤེས་པ་ཐབས་མེད་པའི་བཟོ་ཅིག་རེད་ད། ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་རྩ་བ་དེ་དེ་ཆགས་འགྲོ་འདུག་ག་དེ་དེ་བོད་ཡིག་ནང་ལ་ཡོད་རེད་བ། ཤེས་སོང་ང་། མིང་བྷོ་ཊི་ཡ་ཟེར་ཡ་རེད་བ་ཅིག་འདྲ་མི་འདྲ་ག་རེ་བཏགས་ནས་མ་བཏགས་ནས་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཚང་མ་ལོག་གིས་དེ་ཡི་གེ་འདི་ཤེས་དགོས་པ་ཞིག་རེད་ཤག་དངོས་ཡོད་གནས་ཚུལ་ལ་ད་ང་རའི་ཉམས་མྱོང་ཐོག་ནས་དངོས་སུ་རང་མཐོང་ཆོས་ཀྱི་ད་གནས་ཚུལ་ག་རེ་ཟེར་ན། ནང་ཆོས་ཀྱི་སེམས་ཁམས་རིག་པ་དེ་གཅིག་ལྟ་གྲུབ་དེ་གཉིས། ཨེ་ནི་ཚད་མ་རིག་པ་དེ་གཉིས། དེ་ཚོའི་གྲས་མར་འགྲེལ་བཤད་རྒྱག་དུས་བོད་སྐད་ཀྱི་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་སྐད་ཡིག་གཞན་དག་སུ་གཅིག་གིས་བརྒྱབ་ཐུབ་ཀྱི་མི་འདུག་ག་ཤེས་སོང་ང་།